ཡང་ཁྲི་དཀར་ཅན་ལ་འབུམ་ཚོ་ཡང་གཅིག་ཡང་དངུལ་ཁྲབ་ཆུ་ཤེལ་དྭངས་མའི་ཡང་མདངས། ད་ཁ་ཆར་འབབ་འབབ་རི་ནས་ཡང་ལ། ཡང་བ་ཆེན་ཁྲ་མོ་ལྡིང་ཁང་ཡང་ན། ཡང་འབུམ་དཔོན་གཡུ་འབྲུག་གྲགས་པ་ཡང་ཆོ། ད་སྤྲིན་ཁ་འཚུབ་འདྲའི་རི་ནས་ཡང་གྲོང་། ད་དེ་འདྲའི་རི་ནས་རྫོགས་མཚམས་ཡང་ལ། ད་ཡ་ལུང་ཐང་ཐང་སྡེ་དྲུག་ཡང་གི། དམག་ཁྲི་ནག་ཅན་ལ་ཁྲི་ཚོ་ཡང་གཅིག་ད་ལྕགས་ཁྲབ་ཨ་སྔོན་དྭངས་མའི་ཡང་མདངས། ཡང་སྨུག་ཆར་འབབ་འབབ་རི་ནས་ཡང་ལ། ཡང་བ་ཆེན་འབྲོང་ནག་འཇང་རྫོང་ཡང་ནས། ད་ཀླུ་ཁྲ་ནི་གཡུ་དཔལ་ཡང་ཆོ། ཡང་ན་བུན་འཕྱུར་འདྲའི་རི་ནས་ཡང་གྲོང་། དགེ་ངེས་པ་བྱུང་ན་ཐོན་རྒྱུ་ཡང་ལ། ཡང་བཞི་འབུམ་དམག་གི་དཔུང་སེ་ཡང་དེ། ཡང་ཆ་ག་ལེ་སྡེ་དྲུག་ཡང་གི། དམག་ཁྲི་སྔོན་ཅན་ལ་གཅིག་འབུམ་ཡང་ཡོད། ད་གཡུ་ཁྲབ་རྒྱ་མཚོ་དྭངས་མའི་ཡང་མདངས། ཡང་ཆར་རྐང་ཞིབ་ཞིབ་རི་ནས་ཡང་ལ། ཡང་བ་ཆེན་ཐང་ཤོག་གོང་གི་ཡང་ནས། ཡང་འབུམ་དཔོན་བདུད་ཀྱི་ཁ་རུ་ཡང་ཡོད། ཆུ་ཐིག་ལུང་འཁྲིག་འདྲའི་རི་ནས་ཡང་གྲོང་། ད་གནམ་སྒོ་ཐོན་ཆོག་འཁྲིག་སེ་ཡང་གྱི། ཡང་ཧར་འཇོ་བཞི་འབུམ་དཔུང་རྒོད་ཡང་འདི། དགྲ་གྲི་གི་ཆམ་ལ་ཕབ་བྱུང་ཡང་ན། གཉེན་མ་ནས་འགྲོ་དྲུག་བདེ་ལ་ཡང་བཀོད། ཆོས་བསྟན་པ་མདོ་སྔགས་རྒྱན་དུ་ཡང་བཞག་དཔའ་རྟིང་མ་ཕྱི་རབས་གླེང་རྒྱུ་ཡང་ཡིན། རྗེ་སྐུ་དྲིན་ཅན་གྱི་རྣམ་ཐར་ཡང་ཞོག་ད་འབུམ་ཁྲི་སྟོང་དང་80་ཡང་ཡིན། ད་རང་ཞིབ་མགོ་གནོན་ཡོང་ལེ་ཡང་གྱིས། དགྲ་ཤ་བ་གཉིས་དེ་ཕྱི་ནས་ཡང་ཧབ། གཏམ་ཁ་མཆུ་གཉིས་དེ་ནང་ནས་ཡང་སོལ། ཆོས་བསྟན་པའི་མདུང་མོ་མཉམ་དུ་ཡང་བཟུང་། ད་གཞི་འདུག་འབུམ་དང་ཁྲི་དཔོན་ཡང་བཟོ། ང་དཔའ་མོ་ཡོད་དང་ཆད་མེད་ཡང་མཛོད། ཡང་བྲག་ལང་འཁྲུག་ཐག་མ་ཆོད་ཡང་བར། ད་ཕྱི་མི་ནང་སྒྲོལ་ཆོག་ལེ་ཡང་མིན། ཡང་ཆུ་གྲི་ལམ་འཕྲང་བཙན་ས་ཡང་སོགས། ད་འཕྲང་སྲུང་རྒྱ་རེ་གོ་མཚོན་ཡང་བཟུང་། ད་བསྡད་པའི་གཞི་གོ་ཆོད་ལེ་ཡང་གྱིས། ད་ཡང་ཡང་མཇལ་བའི་སྨོན་ལམ་ཡང་མཛོད། དཔའ་མོ་ཨ་སྟག་ཀླུ་མོ་གི་གླུ་དུ་བླངས་དུས། གཞི་འདུག་གི་འབུམ་དཔོན་འདྲ་ཁྲི་དཔོན། སྟོང་དཔོན་འདྲ་ཐ་ན་བརྒྱ་དཔོན་དང་བཅས་པའི་ཨ་སྟག་ལྷ་མོ་གཙོ་ཡེ་ལས་འབུམ་དམག་ཐམས་ཅད་ལ་སྐུར་རྫོང་ཡེ་ནས། སྐྱེས་མ་འགྲན་ཟླ་མེད་ནི་ཟིག་ཡིན་ཟིག་ཕྱི་ཉིན་ནམ་ལངས་དུས་བྱང་ཨ་སྟག་འཆི་བའི་ཀླུ་མོ་དུ། བདུད་མོ་མཁའ་འགྲོ་མ་གི་གཟུགས་ཅན། ར་བའི་རོ་སྟོད་ཁེབས་ལས། རྡུལ་ཕྲན་མེ་བ་འབུམ་རྫོང་། ལྕགས་རྨོག་དུག་སྤྲིན་འབར་བ། མེ་ལོང་ལྕགས་ནག་རྩེ་གསུམ། ལྕགས་གཞུ་རི་བོ་འགུགས་ཅན་ལ་སོགས་པ། མདའ་ལེབ་མ་དགུ་སྐོར། གཤོག་པ་གསེར་མ་རང་འགུགས། སྙིང་མདུང་དུག་ལྕེ་ངར་མ་ལ་སོགས་པ་སྐོར་དགུ་རྫོགས་པས། བདུད་རྟ་རག་དཀར་ཐང་ལེབ་ཀྱི་གོང་བ་ལས་རི་སྣ་དྲངས་བཏང་ཟིག། དེའི་རྫ་ཐ་ར། བདུད་མི་ཁྲི་ཚོ་དྲུག་གི་རྟ་དམག་ཁྲི་ནག་མུན་པ་འཁྲིགས་འཁྲིགས། རྟ་དམག་600་ཁྲིད། དེའི་རི་འཇིག་རྫོགས་ནོ་ར། ཞིང་རྩིག་ཐང་ན་ལུང་སྡེ་དྲུག་གི་འབུམ་དམག་གཅིག་གི་རི་ནས། འབུམ་དཔོན་ལྕགས་ར་ཐོག་རྒྱུད་དེ་དྲངས། དེ་ལྟར་ཞིང་ཡེ་ཐབས་ཀྱི་འབུམ་དམག་བཞི་བོ་དག་བཤའ་རེ། དེའི་དགོང་མོ་དེ་ན་བ་ལྕགས་ཐང་ཟིག་བརྗོད་དུ་ན་སྒར་ཁ་རྒྱབ་འདུག། འདིའི་སྐབས་འདི་རྒྱུ་མཚན་ཟིག་བཤད་ན། ད་གླིང་གི་དམག་བཤད་རྒྱུ་མ་རེད། ད་སྐབས་རྒྱ་བོད་ཀྱི་དམག་ཚོགས་ཚུལ་ཅིག་བཤད་ན། བོད་ཀྱི་རྒྱལ་པོ་དེ་གཉའ་ནང་སྲིན་པོའི་རྫོང་གི་མན་ཆད། མདོ་སྟོད་གོང་ལ་དཀར་བོ་ཡན་ཆད་ཀྱི་དམག་བསྡུས་ནས། མན་གལ་འགྲོ་ཡི་སྟོང་སྡེ། ཀ་རོང་འབྲི་ཡི་སྟོང་སྡེ། ཁྲི་ཐང་ཕྱུག་མོའི་སྟོང་སྡེ། གངས་བཀྲ་ཤིས་འགས་གི་སྟོང་སྡེ། ཁང་བ་ཕྱུག་གི་སྟོང་སྡེ། འབུམ་ཆང་སྒྲོ་ཡི་སྟོང་སྡེ། ཤིང་སྟེང་ཁྱུང་བོའི་སྟོང་སྡེ། ལི་ཁོ་དཀར་ཚབ་སྟོང་སྡེ། གྲང་མཚམས་ལྷ་ཡི་སྟོང་སྡེ། རང་སྡེ་ཤ་སའི་སྟོང་སྡེ། གྲང་ཡུལ་ལྷ་ཡི་སྟོང་སྡེ། འབྲི་མཚོ་ཞིག་གི་སྟོང་སྡེ། གསོད་སྟེང་གྱོང་རོང་སྟོང་སྡེ། སྐྱིད་སྟོང་སྐྱིད་མི་སྟོང་སྡེ། ཆུ་བྲག་ཀ་ཡི་སྟོང་སྡེ། ཡར་ལུང་སྐྱིད་ལུང་སྟོང་སྡེ། གཉན་དང་ཚར་ཤོང་སྟོང་སྡེ། མྱང་དང་སྣ་ནམ་སྟོང་སྡེ། ལྷོ་བྲག་ཆུ་གྱི་སྟོང་སྡེ། གདོང་ཆེ་གཉིས་ཀྱི་སྟོང་སྡེ། རི་བོ་བུམ་ཆུང་སྟོང་སྡེ། རྩེ་ཐང་སོང་གི་སྟོང་སྡེ། ལོ་དང་ལ་མོའི་སྟོང་སྡེ། རི་སོག་རྒྱ་ཡི་སྟོང་སྡེ། འབྲི་དང་གཡག་རིའི་སྟོང་སྡེ་ལ་སོགས་པ། སྟོང་སྡེ་25འམ། བོད་སྡེ་ཁག་25གི་རྟ་དམག་འབུམ་ཐེར་བདུན་འདྲ་ཁྲི་ཚོ་དྲུག་ཏུ་རྒྱང་རྩེ་ལྷུན་གྲུབ་རྫོང་དུ་བསྡུས་ནས། དམག་གི་སྤྱི་འདོམས་པ་བཀའི་གོང་བློན་ཆེན་པོ་མགར་དབང་ཕྱུག་རྒྱལ་མཚན་ལ་སོགས་པ་ལྷན་ཅིག་ཏུ་འཛོམས་ནུས་སྐབས་དེ། བོད་ལྗོངས་དབུས་གཙང་སྟོད་སྨད་ཀྱི་འབུམ་དཔོན་མྱི་མགོ་བདུན་འདྲ། ཁྲི་དཔོན་76དང་བཅས་པ་མདུན་དུ་བོས་ནས། བཀའི་གོང་བློན་ཆེན་པོ་མགར་དབང་ཕྱུག་རྒྱལ་མཚན་དེས་མཐའ་རྡུལ་གྲུ་གུའི་ཡུལ་དུ་དམག་འབབ་ལུགས་ཀྱི་དམག་བཀོད་འདི་གསུངས་ནི། འོ་ན་ཡང་། ལ་ལ་ལ་མོ་ཡང་ཐ་ལ་ལེན་ཡ། ད་ངག་གི་ཚིག་ཁ་ཡང་དྲང་ནས་ལེན་ཡ། སྐྱབས་བསླུ་མེད་གསུམ་ལ་ཡང་གསོལ་བ་འདེབས་ཡ། སེམས་འབྲལ་མེད་ཆོས་སྐུ་ཡང་རྟོགས་པར་ཤོག་ཡ། ད་ས་འདི་རྒྱང་རྩེ་ཡང་ལྷུན་གྲུབ་རྫོང་ཡ། ད་ང་འདྲ་གི་རི་ཡང་ཆུང་ཐུང་གི་ཡ། ཡང་རྐྱང་རོང་ལྷ་རྫོང་ཡང་ཁྲ་མོ་ནས་ཡ། ད་མགར་བློན་དབང་ཕྱུག་ཡང་རྒྱལ་མཚན་ཡིན་ཡ། ད་གོང་བློན་ཆེ་བཞི་ཡང་ནང་རོལ་ནས་ཡ། གི་སང་སང་བྱུང་ན་ཡང་འགྱོ་ནོ་ཡིན་ཡ། དགྲ་ཐོན་ད་བརྫིས་ན་ཡང་གཏུག་ནོ་ཡིན་ཡ། ངག་གླུ་འདིའི་གླུ་ངོ་ཡང་མ་ཤེས་ན་ཡ། འདི་དབུས་པའི་ཐང་ཆེན་ཡང་འཇང་ལ་རེད་ལ་ཡ། ད་རུ་ཤོག་འབུམ་ཁྲི་ཡང་དཔོན་པོ་རྣམས་ཡ། ད་ཉོན་དང་འདྲ་མ་ཡང་འདི་འདྲ་ཡོད་ལ་ཡ། བྲག་དཀར་རྫོང་སྟེང་གི་ཡང་ཐང་དཀར་རྒོད་ལ་ཡ། སྟོང་བར་སྣང་འགྲིམ་པ་ཡང་རང་གི་དོན་ཡ། ད་ཤོག་དྲུག་དར་ནག་ཡང་ལེབ་ཆེན་འདི་ཡ། འཕུར་ངེས་པའི་བར་སྣང་ བཅད་ན་ཡང་། བྱ་འདབ་ཆགས་རྗེས་ནས་ཡང་ཅི་ལ་ཕན། རྨ་རྒྱ་མཚོའི་མཐུ་གྱིས་ཡང་ངང་བ་བྱ། བྱ་གནམ་མཚོ་འགྲིམ་པ་ཡང་རང་གི་དོན། ཡང་གཏིང་མཐའ་འགྱུར་བའི་ཡང་གདེང་བསྐྱེད་དེ། ཁོ་ངེས་པའི་ལྟོ་སྐྱིད་ཡང་མ་ལོན་ན། གསེར་རི་ལས་ལྡང་བའི་ཡང་ཅི་ལ་ཕན། ཤ་ཧོ་ཆེན་དུང་གི་ཡང་རི་ཐར་ཅན། དཔུང་རྩ་རྩི་ཟ་བ་ཡང་རང་གི་དོན། མགོ་ར་འཚེར་ལྟད་མོ་ཡང་མ་ཆེ་ན། རི་ཡལ་ག་རྒྱས་པའི་ཡང་ཅི་ལ་ཕན། རྐྱང་ཨ་ཐང་དུང་གི་ཡང་མ་ལུ་ཅན། ཞིང་ལུང་རྒྱ་འགྲིམ་པ་ཡང་རང་གི་དོན། ཡང་རྩེ་ཆེན་རླུང་གི་ཡང་ལྡེམ་འཕྲུལ་དེ། ཁོ་ངེས་པའི་ལུག་ཁྱུ་ཡང་མ་དཀྲུགས་ན། རྒྱག་སྟངས་ལ་ཡོད་པའི་ཡང་ཅི་ལ་ཕན། བོད་དབུས་གཙང་སྟོང་སྡེ་ཡང་རྟ་དམག་དེ། ཞིང་གྲུ་གི་འགྲིམ་པ་ཡང་རང་གི་དོན། ཕོ་སྙིང་རྩལ་ཅན་གྱི་ཡང་རྣོ་ཆོད་དེ། ཁོ་ངེས་པའི་དགྲ་ལ་ཡང་མ་གཡུག་ན། སྐེད་འཁོར་གསུམ་བཏགས་པའི་ཡང་ཅི་ལ་ཕན། ཕོ་རྩེ་ན་གླང་གི་ཡང་བུ་ལ་འདའ། དགྲ་ལན་མེད་ཕུ་མ་ཡང་རླུང་ཁྱེར་རེད། ད་ད་རུང་གོ་རྫོང་ཡང་འབེབས་རྒྱུ་རེད། ད་བོད་དམག་706000་འདི། ནམ་སྐྱ་རེངས་ཤར་ནས་ཡང་གྲི་ཡུལ་འགྱོ། ད་གཡས་སྒར་གཙང་རི་ཡང་སྟེང་དེ་ལོང་། ཡང་རི་དཔོན་སྟག་རྒོད་ཡང་ཁྲོམ་པར་སོང་། ཡང་ཁྲི་དཔོན་གཉེར་དགེ་ཡང་རི་སྣ་འཁྲུངས། ཡང་དེ་ནས་གཡོན་རི་ཡང་སྟོང་སྡེ་ལ། ཡང་རི་དཔོན་སྣ་ནམ་ཡང་གདན་འདུལ་སོང་། ཡང་ཁྲི་དཔོན་གཉེར་དགེ་ཡང་རི་སྣ་འཁྲུངས། ད་བུམ་ཆུང་ཆུང་སྟག་ཡང་སྟོང་སྡེ་ལོང་། ཡང་རི་དཔོན་ཞིང་ཁྲི་ཡང་འབྲུག་སྟག་སོང་། ཡང་ཁྲི་དཔོན་གཉེར་དགེ་ཡང་རི་སྣ་འཁྲུངས། ཡང་སོམ་དང་སྐྱོང་རོང་ཡང་སྟོང་སྡེ་ལོང་། ད་རི་དཔོན་མང་ཁྲི་ཡང་ལྷ་ལོད་སོང་། ཡང་ཁྲི་དཔོན་གཉེར་དགེ་ཡང་རི་སྣ་འཁྲུངས། ད་སྐྱི་རི་རྡུལ་མེད་ཡང་སྟོང་སྡེ་ལོང་། ཡང་རི་དཔོན་ཆུང་ཡང་ལྷ་རྒོད་སོང་། ཡང་ཁྲི་དཔོན་གཉེར་དགེ་ཡང་རི་སྣ་འཁྲུངས། ད་གུ་རུ་སྟོད་སྨད་ཡང་སྟོང་སྡེ་ལོང་། ཡང་རི་དཔོན་ཞིང་ནས་ཡང་ཀླུ་གཟིགས་སོང་། ད་ཁྲི་དཔོན་གཉེར་དགེ་ཡང་རི་སྣ་འཁྲུངས། ཡང་རྩེ་དང་ཟངས་རི་ཡང་སྟོང་སྡེ་ལོང་། ད་རི་དཔོན་མང་ནས་ཡང་གཡུ་འབྲུག་སོང་། ད་ཁྲི་དཔོན་གཉེར་དགེ་ཡང་རི་སྣ་འཁྲུངས། ད་འབུམ་དཔོན་བཀའ་བློན་ཡང་24་དང་། ད་མདའ་རྒྱུད་འབུམ་སྟག་ཡང་23་གྱིས། ཡང་ཁས་ལེན་དྲི་བཟང་ཡང་700་ཆད། ད་གནམ་སྒོ་གསེར་བུད་ཡང་གླང་རིའི་ལུག། རི་དཀར་བབས་ཤར་བ་ཡང་ཁྲིག་ཁྲིག་མེད། སྟག་དམར་ཡག་དཔའ་ན་ཡང་འཛུམ་དྲུག་བརྒྱན། ཨ་དར་མ་བྲོས་ན་ཡང་རང་གི་གསོད། ཕོ་སུ་འདྲའི་ཐད་ནས་ཡང་མ་ལོ་ན། ཕྱི་འབུར་གསུམ་ནང་ལ་ཡང་རྡིབ་ལེ་ཡོང་། ནང་གཤོང་གསུམ་འཁྱག་གི་ཡང་མ་གང་ན། ཨ་གི་ཇོ་བོ་ཞལ་དཀར་ཡང་མི་ཤོང་རེ། མགར་དབང་ཕྱུག་རྒྱལ་མཚན་གྱི་གླུ་དུ་བླངས་ཡེ། ཉི་མ་དེའི་ཕྱིར་ནང་ནས་སྐྱ་རེངས་ཤར་གོ་ནོའི་དུས་དེ། གོང་གི་བཀའ་བབས་ནོ་ལྟར་དུ། གཙང་གཡས་རུའི་སྟོང་སྡེ་བཅུ་བོ་དེའི་ལས་དམག་ཏུ། རུ་དར་དཀར་རོ་གོང་ཁྲ་ར་དབལ་དར་སྔོན་པོ། རུ་རྟ་དྲ་ནག་རླུང་གི་འཁོར་ལོ་ཅན་ན་ཞོན་ནས། དམག་དཔོན་སྟག་རྒོད་ཁྲོམ་བུ་དྲ། ཁྲི་དཔོན་ཉིན་མགོ་དགུ་དང་བཅས་པས། མཚོན་རྣོ་དཔལ་ཐོགས་ནས་སོ་སོའི་རུ་སྣ་དྲངས་ཤིང་། སྒང་ལ་ཁ་ཆར་འབབ་པ་བཞིན་དུ་ལམ་མ་བུད་བཏང་ཟིག། དེའི་འཕྲོ་མཐུད་ར་གཡོན་རུའི་སྟོང་སྡེ་བཅུ་བོའི་ལས་དམག་ཏུ། རུ་དར་སེར་རོ་སྙིང་དམར་དང་། དབལ་དར་ལྗང་ཁུ། རུ་རྟ་རོག་པ་གསེར་གྱི་གདོང་ལྕགས་ཅན་ཞོན་ནས། དམག་དཔོན་སྣ་ནམ་བདུད་འདུལ་གྱིས་གཙོ་བྱས་ནས་ཁྲི་དཔོན་དགུ་བོ་དེས། མཚོན་རྣོ་དཔལ་ཐོགས་ནས་སོ་སོའི་རུ་སྣ་དྲངས་ཡེ། དཔུང་ལ་ཉེས་སྐྱོན་མཆེད་པ་བཞིན་དུ་ལམ་མ་བུད་བཏང་ཟིག། དེའི་རྫ་ཐ་ར་གསོམ་ཐང་རྐྱང་རོང་སྟོང་སྡེ་དུ། ལས་དམག་ཏུ་རུ་དར་སྔོན་པོ་སྟེང་དམར་དྲ། དབལ་དར་སེར་རོ་རུ་རྟ་སྔོན་པོ་དུང་གི་ཐིག་ལེ་ཅན་ན་ཞོན་ནས། དམག་དཔོན་ཉང་ཁྲི་ལྷ་ལོ་གིས་གཙོ་བྱས་ནས། ཁྲི་དཔོན་ཉིན་མགོ་དགུ་བོ་དུ་སོ་སོའི་རུ་སྣ་དྲངས་ཡེ། མཚོ་ལ་སྦྲང་ཆར་བབས་པ་བཞིན་དུ་ལམ་མ་བུད་བཏང་ཟིག། དེའི་འཕྲོ་མཐུད་ར་སྐྱུ་རུ་སྟོད་སྨད་སྟོང་སྡེ་བཅུ་བོའི་ལས་དམག་ཏུ། རུ་དར་ནག་པོ་བྱ་ཁྱུང་བྲིས་པ་ར། དབལ་དར་དམར་རོ། རུ་རྟ་ནག་པོ་རྒོད་ཀྱི་གཤོག་རྩལ་ཅན་ལ་ཞོན་ནས། རུ་དཔོན་ཁྱུང་ལྷ་རྒོད་ཀྱིས་གཙོ་བྱས་ནས་ཁྲི་དཔོན་ཐམས་ཅད་ཀྱིས་མཚོན་རྣོན་པོ་དག་གིས་སོད་ལ་མུན་ཆུ་རུབ་པ་ལྟར་དུ་ལམ་མ་བུད་བཏང་ཟིག། འདིའི་རྫ་ཐ་ར་དབུ་རུ་སྟོད་སྨད་སྟོང་སྡེ་བཅུ་བོའི་ལས་དམག་ཏུ། རུ་དར་ལྗང་ཁུ་གོང་སྔོན་དྲ་དབལ་དར་སེར་རོ། རུ་རྟ་དཀར་རོ་སེང་གེ་གི་མདུང་དུ་ན་ཞོན་ནས། དམག་དཔོན་ཞང་ནས་ཀླུ་གཟིག་གིས་གཙོ་བྱས་ནས། ཁྲི་དཔོན་ཐམས་ཅད་ཀྱིས་རང་རང་གི་རུ་སྣ་དྲངས་ཡེ། གངས་ལ་སེང་གེ་འགྲིམ་པ་བཞིན་དུ་ལམ་མ་བུད་བཏང་ཟིག། དེའི་འཕྲོ་མཐུད་ར་རྩེ་དང་ཟངས་རིའི་སྟོང་སྡེ་བཅུ་བོའི་ལས་དམག་ཏུ། རུ་དར་ཁྲ་བོའི་སྙིང་དཀར་སེང་གེ་བྲིས་འཇོག་ནོ། དབལ་དར་དཀར་རོ་ར་རུ་རྟ་ནག་ཁྲ་ལྕགས་ཀྱི་སྙིགས་པ་ཅན་ན་ཞོན་ནས། དམག་དཔོན་མང་རྗེ་གཡུ་འབྲུག་གིས་གཙོ་བྱས་ནས་ཁྲི་དཔོན་ཐམས་ཅད་ཀྱིས་དམག་གི་རུ་སྣ་དྲངས་ཡེ། སྒོ་ཁྱི་དཔུང་ལ་འགྲིམ་པ་བཞིན་དུ་ལམ་མ་བུད་བཏང་ཟིག། དེའི་ནུབ་མོ་བོད་ཀྱི་དམག་ཏུ་བྱེ་མ་འབུམ་ཐང་ཟེར་རྒྱུ་དེ་ན་སྒར་བཏབ་འདུག། དེ་ནས་འཕྲོ་གི་རྫོང་སྲུང་ཁྲི་དམག་ཤེས་བཞི་མ་ཚིམ་ཙམ་ཟིག་ཡོད་ནོ། ལྷ་རྩེ་ཆུ་སྲིན་རྫོང་ར་ཤེལ་དཀར་ལྷུན་པོའི་རྫོང་། རི་ལག་རི་འབུར་རྫོང་ལ་སོགས་པ་བཟུང་ནས། ཆབ་དཀར་ལྷོ་ཡི་སྟོང་སྡེ། ཆབ་ནག་བདུད་ཀྱི་སྟོང་སྡེ། སྟག་ལ་སྒམ་པོའི་སྟོང་སྡེ། རྒྱ་ལམ་བེམ་འདུར་སྟོང་སྡེ། ཤར་དཀར་ཧོར་སོག་སྟོང་སྡེ་དང་བཅས་པ། སྟོང་སྡེ་ལྔ་གི་འབུམ་དམག་32000་དུ་དམག་བརྡ་བརྒྱབ་ཅིང་། ནམ་བརྡ་བརྒྱབ་ན་ཐོན་ཆོག་ཆོག་གི་ལས་བསྡད་བཞག་གོ་གི། ཉི་མ་འདིའི་སྐབས་དེ། ལྷ་སའི་དགྲ་བླ་རྩེ་བརྒྱའི་ཕྱོགས་ཀྱི་འབུམ་སྒར་གྱི་ལྷ་དཀར་དཔའ་རྟུལ་42་དུ་བསྡུས་ནས། ལོངས་སྤྱོད་རྒྱ་ཆེན་པོ་ར། ཤམ་པ་ར་དཔའ་རྟུལ་12་སོ་སོ་ལ་དཔའ་དར་བཏགས། དེ་ནས་ལྷ་སའི་དགྲ་བླ་རྩེ་བརྒྱད་ཁོང་རིགས་ཀྱི་མཐའ་འཁོབ་གྲུ་གུའི་ཡུལ་དུ་འབུམ་དམག་ཕབ་ལུགས་ཀྱི་གླུ་འདི་ལྷ་སའི་དགྲ་བླ་རྩེ་བརྒྱད་ཀྱིས་གསུངས་ནི་རེད། འོ་ན་ཡང་། གལ་ ལ་ལ་མོ་ཐ་ལ་རི་ལེ་ན་ཡ། ཀ་ལ་ལ་ལ་མོ་ཨ་ལ་ཅིག་ལེ་ན་ཡ། ད་དཀར་རོ་དགྲ་བླའི་དབུ་འཕང་ཅིག་བསྟོད་ཡ། ཡང་ཆོས་རྒྱལ་དབུ་འཕང་དགུང་དང་ཅིག་མཉམ་ཡ། ད་སེ་རོ་དགྲ་བླའི་དབུ་འཕང་ཅིག་བསྟོད་ཡ། ཡང་འབྲིང་རྒྱལ་དབུ་འཕང་མཚོ་ལས་ཅིག་ཆེ་ཡ། ཡང་སྔོན་པོ་དགྲ་བླའི་དབུ་འཕང་རི་བསྟོད་ཡ། ད་ཆུང་རྒྱལ་བསྟན་ཤེས་ས་ལས་ཅིག་བླངས་ཡ། ད་དམར་རོ་དགྲ་བླའི་དབུ་འཕང་རི་བསྟོད་ཡ། ཡང་དཔའ་བོའི་སྙིང་སྟོབས་ཁྲོ་ལས་ཅིག་ངར་ཡ། ད་ས་འདི་ཡུན་རིང་གཙང་གི་ཅིག་ལོང་ཡ། ད་འབུམ་ཐང་གཡུ་ཡི་གླིང་ཁ་ཅིག་རེད་ལ་ཡ། ད་ང་འདྲ་མ་ཡིན་ཕ་ལོང་རི་ནས། ཡང་གངས་དཀར་ཤེལ་གྱི་མཆོད་རྟེན་རི་ལ་ཡ། ད་སང་ཕྲུག་གཡུ་རལ་རྒྱས་པའི་རི་ས་ཡ། ཡང་ཙན་དན་ནགས་ཀྱི་སྤྱི་རྫོང་ཅིག་ནས། ཡང་རྒྱ་སྟག་འཛུམ་དྲུག་བཀྲ་བའི་རི་ས་ཡ། ད་གཙང་ཆེན་ཆབ་ཀྱི་ཕྱག་པ་ཅིག་ལ་ཡ། ཡང་སྟོད་དཀར་གསེར་ཤོག་རྒྱས་པའི་རི་ས་ཡ། ད་རྒྱ་ཞང་གཡུ་ཡི་རྒྱང་བུ་རི་ལ་ཡ། ཡང་འབྲས་དཀར་གཏེར་ཁ་ཞེས་པའི་ཅིག་ས་ཡ། ཡང་བསྟན་གཞི་ས་ཡི་ལྟེ་བ་ཅིག་ནས། ཡང་མི་ནི་ལྷ་རྫོང་བཙན་པོ་རི་ནས། ང་དཔའ་རྒོད་དགྲ་བླ་རྩེ་བརྒྱུད་ཅིག་རེད་ལ་ཡ། ད་དམར་ཁམས་གླིང་གི་ཡ་བདག་ཅིག་རེད་ལ་ཡ། ཡང་སེང་ཆེན་དགྲ་བླའི་གསེར་རྒྱུད་ཅིག་རེད་ལ་ཡ། ད་དམར་ནག་གཤིན་རྗེའི་ཞལ་ངོ་རེད་ལ་ཡ། ཡང་དཔའ་རྟུལ་ཞེ་གཉིས་གླུ་ལ་ཅིག་སོན་ན་ཡ། ཡང་ཤར་གྱི་ཁྲི་གདུགས་ཉི་མ་རེད་དེ། ཡང་གླིང་བཞི་བསྐོར་ཞིང་འོད་ཀྱི་རིགས་གསལ། ད་འགྲན་ཟླ་མེད་ལས་ཆ་ཡང་གཅིག་མཆིས། ཡང་རིགས་ལྡན་ལྕགས་ཀྱི་འཁོར་ལོ་གཅིག་སྟེ། ཡང་བྱང་ནས་བསྐོར་ཞིང་ལྷོ་ན་རིགས་གསལ། ཡང་འགྲན་ཟླ་མེད་ལས་ཆ་ཡང་གཅིག་མཆིས། ཡང་འཆི་བདག་གཤིན་རྗེའི་འཁོར་ལོ་རེད་དེ། ཡང་འོག་ཏུ་བསྐོར་ན་སྟེང་དུ་རིགས་གསལ། ད་འགྲན་ཟླ་མེད་ལས་ཆ་ཡང་རེ་མཆིས། ཡང་དཔའ་རྟུལ་སྟོབས་ཀྱི་འཕྲུལ་འཁོར་རེད་དེ། ད་རང་དགར་ཚིག་ན་ཕ་རོལ་རིགས་གསལ། ཡང་སྲབ་བཙུན་བྲག་དམར་ཁེར་སྐྱེས་རེད་ཁོ། ད་བཙན་ལ་དེ་ཡིན་མེད་པའི་རེད་ཟེར། ཡང་རྡོ་རྒྱང་ཐོག་འདི་ངར་མ་རེད་དེ། ད་བྲག་དམར་ཀླད་རྒྱ་གཏོར་ཡང་རེད་ཚར། འདི་འབུམ་ཤོག་ཧོར་གྱི་དཔའ་རྟགས་གཅིག་རེད། ད་གཉན་རྫོང་ལོན་དང་ཁྱད་པར་གཅིག་མེད། ཡང་ནག་མོའི་རྒྱ་རྟགས་ཁྲ་བོ་རེད་དེ། ད་ངར་ལ་དེ་ཡིན་མེད་པའི་རེད་ཟེར། ཡང་ལྕགས་ནག་ཐོག་འདི་ངར་མ་རེད་དེ། ཡང་འཛུམ་དྲུག་ཆག་ལ་ང་འདྲེ་ཡང་རེ་ཚར་ཡ། འདི་བ་གླང་འོམ་པའི་དཔའ་རྟགས་གཅིག་རེད་ཡ། དགྲ་ཐོག་རྒོལ་ས་དང་ཁྱད་པར་གཅིག་མེད་ཡ། ད་ཞིང་གི་འབྲོང་གཡག་སྤྲེའུ་རེད་དེ། ད་དཔའ་ལ་དེ་ཡིན་མེད་པའི་རེད་ཟེར་ཡ། ཡང་སྟོབས་ཆེན་སྟག་མོའི་ངར་སྒྲ་རེད་དེ། ད་གཡག་ཕྱིར་ཁེར་འགྲོ་སྤྲེ་ཡང་རེ་ཚར་ཡ། ད་དགྲ་འཇིགས་པ་དང་ཁྱད་པར་རེ་མེད་ཡ། ད་གཡང་དཀར་ལུག་གི་ཁྱུ་སྒྲ་རེད་དེ་ཡ། ད་དཔུང་ལ་དེ་ཡིན་མེད་པའི་རེད་ཟེར་ཡ། ད་ཡ་མེད་རྐྱང་ཐང་དར་མ་རེད་དེ་ཡ། ད་ཤ་མར་འཁྱག་ལ་རྒྱུར་ཡང་གཅིག་ཚར་ཡ། འདི་རྒྱལ་ཁག་18་སྟེང་མ་གཅིག་ཡིན་ན་ཡ། ད་གོར་རྫོང་བློན་དང་ཁྱད་པར་གཅིག་མེད་ཡ། ད་དེ་རིང་ཡང་དང་སྐྱ་རྒྱུ་གཅིག་ཡིན་ན་ཡ། ད་སྐྱ་རེངས་ནམ་གྱི་ཐོ་རངས་གཅིག་ལ་ཡ། ཡང་མཁར་རྔ་ལན་གཅིག་རྡུང་བའི་རེད་དེ་ཡ། ཡང་ཤ་མེད་ར་རྒན་རྒྱལ་པོ་རེད་ལ་ཡ། ཡང་འབྱུང་བའི་བསྟན་འཕར་སྟོབས་ཅན་རེད་བསྟན་ཡ། ཡང་སྲོག་མེད་ཁམས་འདྲ་འདི་རུ་གཅིག་རེད་ཡ། ད་སྐྱེ་བ་འབར་སྐུལ་ཚགས་སེ་རེ་ཚགས་ཡ། ད་ཡེ་ཤེས་རང་གསལ་རུ་གཅིག་རེད་ཡ། ད་ཉི་མའི་ལུས་ལ་གསེར་ལྡན་རེ་འཁྱིལ་ཡ། ད་ཤིང་བཅུད་བ་ལབ་ཕྱི་རུ་གཅིག་རེད་ཡ། ཡང་མཁར་རྔ་ལན་གཉིས་རྡུང་བའི་རེད་དེ། ད་ཤིང་རོང་མཚོ་མོ་ཡར་འཁྱིལ་རེད་ལ་ཡ། ད་ཆུ་བཅུད་དྭངས་མའི་ཚད་དུ་གཅིག་སོང་ཡ། ཡང་རྩི་བཅུད་དཀར་མོའི་རྒྱ་དར་རེ་ཆགས་ཡ། ཡང་དར་ཐོག་ཤིང་འབྲས་རུ་རེ་རུ་ཡ། ཡང་རྩ་གསུམ་ཞི་ཁྲོ་རབ་འབྱམས་རེ་ལ་ཡ། ད་བདག་འཛིན་མེད་པའི་མཆོད་པ་རེ་འབུལ་ཡ། ཡང་རྒྱལ་བ་རིགས་ལྔའི་མཆོད་པ་རེ་བཞེས། ད་མཁར་རྔ་ལན་གསུམ་རྡུང་བའི་རེད་དེ། ཡང་ཤར་ལུང་འབྱུང་བའི་ལ་ཁ་རེ་ལ་ཡ། ད་འོད་གསལ་ཉི་མ་ད་ལེ་གཅིག་འཆར་ཡ། ད་དམག་ཡང་རྒྱ་མཚོ་འཁྱིལ་བ་རེ་ལ་ཡ། ཡང་དལ་བབས་ཟེར་ན་ཤ་རེ་གཅིག་བབས་ཡ། ཡང་དཔའ་རྒོད་ཆུ་སྲིན་ངར་མ་རེད་དེ། ཡང་སྐད་འདྲ་ཐག་སེ་དཔའ་སྣ་རེ་འཁྱིལ་ཡ། ཡང་གསེར་ལྡན་ལྟོ་དཀར་འགྱུར་མེད་རེད་དེ། ཡང་རབ་ཁ་སྲུང་ཞིང་འབབ་ན་གཅིག་འཚོ་ཡ། ཡང་མ་བྲིས་ཀླུ་བདུད་ཕོ་ཉ་རེ་ཆེ། ཡང་མི་ཉམས་རྒྱ་མཚོའི་འཁོར་ཁྱིམ་རེ་བཟུང་ཡ། ཡང་རྒྱུན་ཆད་མེད་པ་ཡ་མཚན་རེ་ཆེ། ད་ཞེ་གླིང་དཀར་མོ་ཆབ་ལ་གཅིག་འགྲོ་ཡ། ཡང་ཁ་གདངས་ཁྱུང་གི་གཤོག་དྲུག་གཅིག་ལེན་ཡ། དེའི་ཉིན་པར་དེ། གླིང་གི་དམག་དེ་འབུམ་ཐང་གཡུ་ཡི་ན་ཐང་གི་འབུམ་དམག་དེ། ནུབ་མ་ས་གོང་དུ་དཔའ་རྟུལ་42་དེ་ལས་ཀ་ར་བསྡུས་ནས། འཇང་ཕྲུག་གཡུ་ལྷ་ཐོག་འགྱུར་དེ་ཡང་། གླིང་གི་འབུམ་དམག་གཞན་ཕྱོགས་རྩ་དུ་འགྲོ་ལུགས་གི་གླུ་འདི་བླངས་ནི། ཧོ་ན་ཡ། ལ་ལ་ལ་མོ་ཡང་ལ་ལེན་ཡ། ལ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། ད་ཡར་མཆན་གནམ་གྱི་ཡང་དཀར་རོ་མཆན་ཡ། ད་བར་མཆན་བར་གྱི་ཡང་ཁྲ་བོ་མཆན་ཡ། ད་མར་མཆན་ས་ཐིལ་ཡང་ནག་པོ་མཆན་ཡ། ད་དུང་རུང་ཁུ་བྱུག་ཡང་རི་རྒྱུད་མཆན་ཡ། ཡང་བླ་རི་སྟག་སྣ་ཡང་ཁྲ་བོ་མཆན་ཡ། ད་ཡང་རི་ཁ་ཤ་ཡང་གཡུ་རི་མཆན་ཡ། ད་མཆན་པའི་གཟུགས་ལ་ཡང་ཀླུ་གནའ་གྲོང་ཡ། ཡང་ས་འདི་དབུ་རུ་ཡང་གཙང་གི་ཡུལ་ཡ། ད་གཙང་ཡུལ་དར་ལ་ཡང་རལ་གི་ཡ། ད་འབུམ་ཐང་གཡུ་ཡི་ཡང་རྣ་ལུང་རེད་ཡ། ད་ཡང་ཐང་བྱེ་མའི་ཡང་བཞག་ལང་རེད་ཡ། ད་ང་འདྲ་ཚེ་སྟོད་ཡང་སྔ་གོང་ན་ཡ། ད་འཇང་ཆུ་འཁྱིལ་བའི་ཡང་དབུས་ཟུར་དུ་ཡ། ཡང་སྲིབ་ལུང་གཟི་ཁྲིའི་ཡང་ནང་དཀྱིལ་ལ་ཡ། ད་སང་སང་དགྲ་ལ་ཡང་འགྲོ་མི་དེ་ཡ། ད་གཡུ་ལྷ་བུ་དང་ཡང་གནམ་གཡག་རྟ་ཡ། ད་དྲི་སེ་ཀི་དང་ཡང་དེ་གསུམ་ཡིན་ཡ། ཡང་ད་ལྟ་ལྷོ་ན་ཡང་སྡོད་མི་དེ། ཡང་བེར་ཐལ་དཔོན་དང་ཡང་སྐར་ཆེན་རྟ་ཡ། ཡང་སོ་ར་རག་གཅོད་ཡང་དེ་གསུམ་རེད་ཡ། ད་གཏིང་མ་མ་ཆོད་ཡང་ད་ཡོད་རབས་མེད་ཡ། ང་ཚེ་སྐལ་གླང་དཀར་ཡང་དཔའ་རྟུལ་ཞིག་ད་རྫོང་ཆེན་18་ཡང་ཕབ་པ་ན་ཡ། ཡང་ཤི་དང་ལག་རྗེས་ཡང་འཇོག་མི་ཡིན་ཡ། ད་མེ་ཕོ་སྤོས་གི་ཡང་གནམ་ལོ་ལ་ཡ། ཡང་དཔའ་རྟུལ་རྒྱ་ཆེ་ཡང་ནང་རོལ་ནས་ཡ། ངའི་ཞིང་སྟག་དམར་མོའི་ཡང་སྙིང་ཁྲག་འཐུང་ཡ། ད་འཛུམ་དྲུག་ལེན་ནོ་ཡང་གཡུ་ལྷ་ཡིན་ཡ། རྟ་ཞིང་མ་རྒྱ་ཆེ་ཡང་ནང་རོལ་ནས་ཡ། རྟ་སྨུག་ནག་དོ་ནི་ཡང་གཡུ་བྱ་ཡིན་ཡ། ད་སྟག་དོང་རྒྱ་ཆེ་ཡང་ནང་རོལ་ནས་ཡ། ཡང་དགྲ་སྲོག་གཅོད་ནོ་ཡང་ཐོག་མདའ་ཡིན་ཡ། ཡང་བྱ་དགའ་དཀར་བའི་ཡང་བཟང་བསྟོད་ལ་ཡ། ད་དཔོན་རྒྱལ་གདན་ཁྲི་ཡང་གནོན་དགོས་ཟེར་ཡ། བྱ་ཁྱུང་ཆེན་འཕུར་བའི་ཡང་གཤོག་པ་དེ་ཡ། ད་ཐང་དཀར་རྒོད་ལ་ཡང་བབས་འདུག་ཟེར་ཡ། ཡང་གནམ་འཕང་མི་གཅོད་ཡང་ཁ་མེད་རེད་ཡ། ཡང་གཡུ་འབྲུག་སྔོན་པོའི་ཡང་སྐད་ཡ་དེ། ཡང་སྟག་ཆུང་རྐང་དྲུག་ཡང་བབས་འདུག་ཟེར་ཡ། ད་ངར་རྒྱང་མི་བྱེད་ཡང་ཁ་མེད་རེད་ཡ། ད་རྒྱ་སྟག་ངར་མའི་ཡང་འཛུམ་ཡ་དེ། ཡང་རི་ཁྲ་གཟིག་ལ་ཡང་བབས་འདུག་ཟེར་ཡ། ད་ཁྱི་ཁྲག་མི་འཐུང་ཡང་ཁ་མེད་རེད་ཡ། ཡང་ཤི་ཆེན་དཔོན་པོའི་ཡང་བྲེ་ཡ་དེ། ད་བློན་ཆུང་ང་ལ་ཡང་བབས་འདུག་ཟེར་ཡ། ངས་ཀྲོང་ཀྲོང་མི་བྱེད་ཡང་ཁ་མེད་རེད་ཡ། ད་ཤར་ནས་ཤར་ལ་ཡང་ནུབ་ཏུ་འགྱོ་ཡ། ཡང་ཀྲོང་ཀྲོང་མི་བྱེད་ཡང་ཁ་མེད་རེད་ཡ། ད་དེ་རིང་སྐྱ་རེངས་ཡང་ཤར་བའི་དུས་ཡ། ཡང་འབུམ་དམག་མཁར་ངོས་ཡང་སང་སྒྲ་ཉོན་ཡ། ད་གཅིག་ཏུ་སྐྱ་རེངས་ཡང་གནམ་ལ་གདོང་ཡ། ཡང་གཉིས་ཏེ་འགྲོ་རན་ཡང་ཁྲིགས་སེ་ཆེ། ཡང་གསུམ་སྟེ་རྟ་དམག་ཡང་རི་སྣ་དྲོངས་ཡ། ཡང་དམག་དྲུག་སྟོང་དཔོན་ཡང་ཨ་གྲགས་ལོང་ཡ། ཡང་རྟ་ཁྲ་ཅན་གྱི་ཡང་འབུམ་དམག་དེ། ཡང་རྒྱ་ཁྲ་གཟན་ལ་ཡང་འཇིམ་འཇིམ་བྱས། འདིའི་ཞབས་མཐིལ་ཀླུ་ཁྲི་ཡང་ཟླ་འོད་ལོང་ཡ། ཡང་རྟ་ནག་ཅན་གྱི་ཡང་ལས་དམག་དེ། ད་འབྲོང་ཆུ་རྫ་ནས་ཡང་འབབ་འབབ་བྱས། ཡང་སྟེང་གནོན་བྲག་དམར་ཡང་ཐོག་རྒོད་རྡོལ་ཡ། ཡང་དེ་ནས་ཁུ་བྱུག་ཡང་ཉི་གྲགས་ལོང་ཡ། ཡང་རྟ་སྔོན་ཅན་གྱི་ཡང་འབུམ་དམག་དེ། ཡང་ལུང་ཟུར་ཆུ་བོ་ཡང་འབབ་འབབ་བྱས། ཡང་ཞབས་མཐིལ་སྟག་མོ་ཡང་ཁྲ་རྒྱལ་ལོང་ཡ། ཡང་རག་དཀར་ཅན་གྱི་ཡང་རྟ་དམག་དེ། ཡང་སྒོ་ཆུ་ཐང་ལ་ཡང་ཤོག་ཤོག་བྱས། ད་སྟེང་གནོན་དཔེ་མཁར་ཡང་ལྷུན་གྲུབ་རྡོལ་ཡ། ཡང་དེ་ནས་སྟག་ལ་ཡང་ཁྲི་དཀར་ལོང་ཡ། ཡང་རྟ་སེར་ཅན་གྱི་ཡང་འབུམ་དམག་དེ། ཡང་གསེར་ཉི་མ་ཡང་ཤར་ཤར་བྱས། ཡང་ཞབས་མཐིལ་དཔོན་པོ་ཡང་བྲག་བཙན་སོང་ཡ། ཡང་རྟ་ནག་ཅན་གྱི་ཡང་སྐྱ་དམག་དེ། ཡང་དབའ་རྒོད་རྫ་རི་ཡང་གཉིས་གཉིས་བྱས། ད་སྟེང་གནོན་ཁ་ལུང་ཡང་དྲག་པ་རྡོལ་ཡ། ཡང་དེ་ནས་ལྷ་བུ་ཡང་བསམ་འགྲུབ་ལོང་ཡ། ཡང་རྟ་དམར་ཅན་གྱི་ཡང་འབུམ་དམག་དེ། ཡང་ནག་རུ་གཉིས་ཀྱིས་ཡང་ཆད་ཆད་བྱས། ཡང་ཨ་སྟག་འཁྱིལ་བའི་ཡང་སྒར་ཚབ་ཏུ། ཡང་སྟག་ཕྲུག་ཐོག་བཙན་ཡང་གློག་དམར་ལོང་ཡ། ཡང་རྟ་དཀར་ཅན་གྱི་ཡང་འབུམ་དམག་དེ། ད་སྒང་ལ་བུར་ཡུག་ཡང་འཚུབ་འཚུབ་འགྲོ་ཡ། ཡང་སྟེང་གནོན་སྟག་ལ་ཡང་རྡོ་རྗེ་རྡོལ་ཡ། ཡང་རུ་ཤོག་དཔའ་བོ་ཡང་ངར་རྒོད་དེ། ཡང་ཁས་ལེན་གྲུ་གཟིངས་ཡང་500་དེ། ཡང་སེ་ར་འབུམ་བུ་ཡང་སྔོན་དེར་འགྲོ་ཡ། ཡང་རི་སྐེད་འབུམ་དམག་ཡང་ཁྲ་མོ་ཤར་ཡ། ཡང་རི་སྟེང་དཔའ་བོ་ཡང་ལྷོད་ཀྱིས་ནོན་ཡ། ཡང་ཧར་འཇུ་དགྲ་ལ་ཡང་དགེ་གསུམ་ཡོད་ཡ། ཡང་ཕར་ཐུབ་ཤ་མར་ཡང་ཟ་བའི་དུས། མྱི་སྡར་མ་ཡིན་ཀྱང་ཡང་དཔའ་ངར་སྐྱེ། ཡང་ཚུར་ཕམ་མགོ་ལོག་ཡང་ཤོར་བའི་དུས། ཡང་དཔའ་བོའི་བློ་སྙིང་ཡང་མ་འདར་དགོས་ཡ། ད་བྱང་མའི་བང་ཁ་ཡང་ཉམས་པའི་དུས། ད་བྲན་པོ་ཡིན་ཀྱང་ཡང་མགོ་འཕང་མཐོ་ཡ། ཡང་ཚུར་ལོག་རྐྱང་མོ་ཡང་འདིར་འདྲའི་དུས། ཡང་ཧར་མ་ལོང་རྒྱུག་ཡང་མ་བྱེད་དགོས་ཡ། ད་ཡིན་ལུགས་གླུ་ལ་ཡང་འཆད་པའི་དུས། ཡང་བདེ་མེད་མྱི་དེ་ཡང་དཔའ་གཏམ་ཆེ། ཡང་སྟོང་འཇུག་ལག་ལེན་ཡང་བབ་པའི་དུས། ད་དཔའ་བོ་དགྲ་འཇང་ཡང་མ་ཆེ་དགོས། ཡང་འདིར་ཚོགས་ཡུལ་ལ་ཡང་དེ་ལྟར་ཤོག་འཇང་ཕྲུག་གཡུ་ལྷ་ཐོག་འགྱུར་གི་གླུ་དུ་བླངས་ཏེ། འཇང་སེ་ར་འཇང་ཕྲུག་གི་མངའ་འོག་གི་གླིང་གི་འབུམ་དམག་གཉིས་པ་དུ། ཕྱིར་ཉིན་ནང་དུས་ནམ་ལངས་ངས་མཁར་རྔ་བརྡུངས་དུས། ངས་བས་ནས། མཁར་རྔ་གཉིས་པ་དུ་བརྡུངས་དུས་གཟབ་གཏོང་ཡིན་ནས། མཁར་རྔ་གསུམ་པ་བརྡུངས་ནུས་སྐབས་དེ། རྟ་བཟང་ཕྲུག་གི་འགྲོ་རེ་ནས་དུས། གདོང་དམར་ཕྲུག་སྟོང་དཔོན་ཨ་གྲགས་དེས། དང་པོ་འབུམ་དམག་གི་རུ་སྣ་དྲངས། དེའི་རྫ་ཐ་ར། ཀླུ་ཁྲི་ཟླ་འོད། སྟེང་ནོ་ན་བྲག་དམར་ཐོག་རྒོད་དང་བཅས་པ་མཇུག་རྫོགས་དུས། འཇང་ཁུ་ཡུག་བུ་མ་ཉི་གྲགས་གི་ཡང་འབུམ་དམག་གི་སྣ་དྲངས། དེའི་གཤམ་མཐུད་དུ་སྟག་མོ་ཁྲི་རྒྱུད་བཀྲ། སྟེང་ནོ་དཔེ་མཁར་ལྷུན་གྲུབ་ལ་སོགས་པ་རྫོགས་ནུས་འཕྲོ་ཐ་ར། དུང་སྐྱོང་སྟག་ལ་འཁྲིད་ཁུར་གི་འབུམ་དམག་ཆེ་ལེ། དེའི་འབུམ་དམག་གི་སྟེང་ནོན་ཏེ། སྟག་ཕྲུག་གློག་དམར་དེ། དཔའ་མོའི་སྒར་ཚབ་ཏུ་རུ་སྣ་དྲངས། སྟེང་ནོ་ན་སྟག་ལ་རྡོ་རྗེ་ལ་སོགས་པ་རྫོགས། རིམ་གྱིས་རྟ་དམག་ཧུར་མངོན་གྱིས་མེད་པར་བྱ་རེ། རྗེ་བློན་གྱི་ལྟ་བ་བརྒྱ་ཕྲག་དང་བཅས་པ། ཁྲ་ཆེམ་ཆེམ་འོད་ཆིག་ཆིག་ཏུ་བཞུར་རེ་འཇོག་གོ་གི། ད་ནི་སྔར་གྱི་འབུམ་དམག་རྗེས་སུ་ཆས་ནས། སྒར་ཚོ་གསུམ་པོ་དུ། སྒར་ཚོ་གསུམ་པོ་གང་གང་རེད་ཟེར་ན། ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་འབུམ་དགུ་བཀྲ། འཇང་སའི་གཡུ་ཁྲི་དགུང་སྔོན་གྱི་འབུམ་ལྔར། བོད་ཀྱི་འབུམ་དགུ་བཀྲ་ཡིན་ན། བོད་གླིང་སྟག་གཟིག་ཁ་སྤྲོད་ལས། དམག་འཕྲང་སྲུང་དང་བཅས་པའི། གླིང་ར་བོད་གཉིས་ཀྱི་དམག་གི་ཁྱོན་བརྩིས་ན། འབུམ་ཐེར་27གྱི་དྲག་ཤུགས་ཀྱིས་འཛམ་གླིང་དུ་འགྲན་ཟླ་མེད་པར་གྲགས་པ། འབྲུག་ལྟར་ཆེ་བ། གྲི་གུ་ཐོག་རྒོད་རྒྱལ་པོ་དུ་འདུལ་བའི་དུས་བབ་ནས། མཚོན་གྱི་གཏེར་ཁ་འབྱེད་པ། ཀོ་ཤའི་རྣ་བའི་བདུད་རྩི་གི་ལེའུ་སྟེ་གཉིས་པ་རྫོགས་སོང་ཟིག་དེ་ནས་གསེར་གླིང་བགྲོད་པའི་ལམ་དེ། བར་གླིང་དབོན་པོའི་ཕྱོགས་ར། འབུམ་དཔོན་འཇང་སའི་གཡུ་ཁྲི་གཉིས་ཀྱི་དམག་དེས་བཟུང་ནས། དྲི་མེད་ཟླ་ལུང་དུ་གླིང་རྒྱུ་བའི་ལམ་དུ་སྐུ་རྒྱ་བོད་ཀྱི་དམག་གིས་བཟུང་བས། དྲི་སྐད་ཆ་ག་གླིང་རི་གི་ལམ་དུ། ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་འབུམ་དམག་གིས་བཟུང་བས། ཞག་མ་བདུན་གསུམ་21གི་འཕྲོ་གི། འབུམ་དམག་ཐམས་ཅད་པོ་བྱང་ཕྱོགས་གྲུ་གུའི་ལམ་འབབ་རྒྱུ་ཐག་བཅད་ལས་བསྡད་ཡོད་གི། འདིའི་སྐབས་འདི། གྲུ་གུའི་རུ་འདྲེན་སྟོབས་ཆེན་ནམ་མཁའ་འབྲུག་གྲགས། སྟོབས་ཆེན་ནམ་མཁའ་འབྲུག་གྲགས་ཟེར་རྒྱུ་འདི། ངས་སྔ་ན་བཤད་མྱོང་ནོ། སྟག་དམར་གནམ་ལྷ་བཙན་པོ་ར། རྒོད་པོ་ཞྭ་ནག་གཉིས་གཅིག་བཟོ་ཡོད་དུས། བོད་ཀྱི་དམག་གི་རྒྱབ་རྩ་གླིང་ཐོན་བཏང་ནོ། གྲུ་གུ་ཐོག་རྒོད་རྒྱལ་པོ་གཉན་ས་འབུ་གི། སྟོབས་ཆེན་ནམ་མཁའ་འབྲུག་གྲགས་ཟེར་རྒྱུ་འདི་སྔ་ན་མངགས་བཞག་ནོ་དེར། འདི་ཉིན་མཚན་གཉིས་ཀ་བཞི་རེ། ཞག་མ་བདུན་གྱི་གོང་དུ། རང་ཡུལ་བྲག་གླིང་དཀར་མོ། རྡོ་ལྕགས་སྐྲུན་པའི་ར་བ། སྐུ་མཁར་དཀར་མོ་གཉན་རྫོང་དུ་འབྱོར་རེ། བོད་ཀྱི་རྒྱབ་སྐྱོར་ར་གླིང་ཐོན་དོ་ནོའི་ལོ་རྒྱུས་ཐམས་ཅད་པོ་ལུས་མཚན་མེད་པར་ཡར་ར་ཞུས་ཏེ། གྲུ་གུ་ཐོག་རྒོད་རྒྱལ་པོ་དེའི་སྙན་དུ་བབས། དེ་ནས་བློན་ཆེན་གྲགས་པ་ཆེ་གསུམ་གྱིས་གཙོ་བྱས་ནས། བློན་པོ་ཆེ་ཆུང་ཐམས་ཅད་པོ། གྲུ་གུ་ཐོག་རྒོད་རྒྱལ་པོའི་སྐུ་མདུན་ན་བོས་ནས། ད་ཆི་ཟིག་དགོས་གི་ཟེར་གྱེས་ཁ་མང་མཛད་ནོའི་ཡང་མཐར། རོང་མིན་ཐབས་བཙན་རྒྱལ་པོ་ར། ཀ་ཡི་ཨ་དར་རྒྱལ་པོ་བཟོ། རྒྱལ་ཁབ་འདི་གཉིས་ཀ་གྲོགས་སུ་བཀུག་གི། དམག་ཡར་རྒྱས་ན་འགྲིག་གི་ཟེར་ནས། དེའི་བཀོད་པ་ཡི་ཆ་དང་དབང་མི་ཐམས་ཅད་པོ་རིམ་ནོན་ཡེ་དེ། ཀ་ཡི་ཨ་དར་རྒྱལ་པོ་ཟེར་གོ་ནོ་དེ། ཁེ་ཉེན་དཔུང་གླིང་གི་གནད་མི་ཤེས་ནས། འདང་ཆེ་ཟིག་རྒྱག་མི་ཤེས་ནས། ཤེས་རྒྱ་ཆུང་ནས་རྒྱལ་པོ་ཟིག་རེད། དེའི་དབང་གིས་གྲུ་གུ་ཐོག་རྒོད་རྒྱལ་པོ་དམག་ཡར་རྒྱུ་ཁས་བླངས་བཏང་ཟིག་རང་གི་མངའ་འོག་གི་དཔུང་དམག་གང་ཡོད་གི་བཀོད་སྒྲིག་ཡེ་ནས། ནམ་དགོས་ན་ཐོན་ཆོག་ཆོག་ཡོད་ནོ་གི་དབང་མི་དེ་ཕྱིར་ར་མངགས་བཏང་ཟིག་རོང་མིན་ཐབས་བཙན་རྒྱལ་པོ་ཟེར་གོ་ནོ་དེ། བློ་ཐབས་ལྡན་ནས། ཁེ་ཉེན་གི་གནད་ཁོང་དུ་ཆུད་དོ་ནས་བློ་གྲོས་ལྡན་ནས་རྒྱལ་པོ་ཟིག་རེད། འདིས་ད་རང་མགོ་ཐོན་ཐབས་ཟིག་ཡེ་རྒྱུ་མ་གཏོགས། ད་ཐེངས་ད་དཔའ་བོའི་དཔུང་སྒྲིག་ཡེ་ནས་དུས་ཚོད་ཟིག་མ་རེད་བསམ་མས། དེ་ལུགས་ཀྱི་ཡིག་རྒྱ་སྤྲད་ལས། ད་ འཕྲོ་ཕྱིན་ཆད་རོགས་ཟིག་བ་ན། ངས་ཤི་རི་ཡིན་ལ་ཟེར་རྒྱུ་ཁ་ཡག་ཙམ་ཟིག་བཤད་ལས་ཡིག་འཁྱེར་ཕྱིར་ར་མངགས་བཏང་ཟིག་གྲུ་གུ་དཔོན་བློན་ཐམས་ཅད་ཀྱིས་བྱ་བའི་ཐབས་དང་བྲལ་ནས་སེམས་ཐག་བཅད་ལས། དེ་ནས་གྲུ་གུ་དཔོན་བློན་ཐམས་ཅད་ཀྱིས་གྲོས་ཁ་ཡེ་ནས། གསེར་གླིང་སེང་གེ་གྲགས་པ་གིས། གྲི་སྟོད་གསེར་གླིང་ཕྱོགས་གི་འབུམ་དམག་དྲུག་ཐད་དྲུང་དུ་འཛིན་དཔུང་དཔུང་སྐྱོར་ཡེ་རྒྱུ་ར། འབུམ་དམག་དྲུག་ཁྲིད་ལས་ཡུལ་མངའ་རིས་གི་ས་མཚམས་བརྒྱུད་ལས་འགྱོ་རྒྱུ་ཐག་བཅད་ཟིག་གཡུ་ནས་གཡུ་འབྲུག་གྲགས་པ་གིས། གྲི་སྨད་རྡ་ལུང་ཕྱོགས་གི་གི་ཡང་འབུམ་དམག་དྲུག་བསྡུས་ནས། ཐད་དྲུང་དུ་འཛིན་དཔུང་སྐྱོར་དང་བཅས་པ་ཁྲིད་ལས། སྒང་དྲུག་མདོ་དྲུག་གི་ས་མཚམས་བརྒྱུད་ལས་འགྱོ་རྒྱུ་ཡིན་ནས། ཁྲབ་ལ་ཁྲི་ལྡེ་གྲགས་པ་གིས། གྲི་སྐེད་སྨིན་དྲུག་ཕྱོགས་གི་གི་འབུམ་དམག་ཏུ། ཡང་འབུམ་དམག་དྲུག་བསྒྲིགས་ནས། སྦེ་ར་ཧ་ར་སོགས་ཀྱི་ས་མཚམས་དེ་བརྒྱུད་ལས་འགྱོ་རྒྱུ་ཡིན་ནས། ཤུ་ཁ་གི་ཡུལ་གྲུ་གང་ཡོད་དྲ། གཡུ་ཨ་དར་རྒྱལ་པོའི་དཔུང་དང་བཅས་པའི་གོ་སྒྲིག་གི་ནམ་དགོ་ན་ཐོན་ཆོག་ཆོག་ཡེ་རྒྱུའི་གྲོས་ཁ་དེ་ཐག་བཅད་ལས། དེའི་ཉི་མ་རང་རང་གི་རྫོང་མཁར་གི་ནང་ཕྱིར་ར་བུད་སོང་ཟིག་ཞག་མ་བདུན་འགོར་ནོའི་འཕྲོ་གི། ཕྱི་ཐོན་བློན་ཆེན་ཐམས་ཅད་པོ་ར། ཡུལ་གྱི་མི་དྲག་དང་བཅས་པ་ཐམས་ཅད་པོ། རི་རྩེ་གསུམ་ལ་ཉི་མདངས་ཕོག་ནོ་ར་ལྷན་དུ་འཛོམས་མས། འདི་ར་ནམ་མཁའ་བཀོད་པ་ན། གདན་མི་གཅིག་གི་གདན་རབས་མང་བོ་བརྒྱབ་ནས། ཁྲི་སྟོང་གཉིས་གདན་རབས་18་བརྒྱབ། བློན་ཆེན་23་གི་གཙོ་ཡེ་ནས། ཁས་ལེན་གྱི་རི་འཛིན་ཐམས་ཅད་དང་བཅས་པ་གདན་དུ་འཁོད་ལས། ལོངས་སྤྱོད་ཕུན་སུམ་ཚོགས་པའི་ངང་དེ། གསེར་ཁྲི་གླང་རྒྱལ་རྔམ་པའི་སྟེང་ན། གྲུ་གུ་ཐོག་རྒོད་རྒྱལ་པོ་དེ། དཔའ་བོའི་ཆས་དང་ལྡན་ཞིང་། ཐུགས་དགྱེས་པའི་ངང་ནས། ཕྱི་ཐོན་དཔོན་བློན་ཐམས་ཅད་ལ་འགྱོ་ལུགས་ཀྱི་དཔའ་གླུ་འདི། སྐད་རྒྱང་གྲགས་པའི་སྒྲ་དྲངས་ནས་གྲུ་གུ་ཐོག་རྒོད་རྒྱལ་པོ་གིས་བླངས་ནི། འོ་ན་ཡང་། ལ་ལ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། ལ་ཧ་ལ་ལ་ཧ་མོ་ད་ལ་ཅིག་ལེན་ནི་ཡ། གནས་མི་མངོན་དག་པའི་ད་ཞ་ཡི་ཅིག་ནས་ཡ། ཡང་སྟོན་མཆོག་སྤྲུལ་སྐུ་ད་རྣམ་གསུམ་ཅིག་མཁྱེན་ནི་ཡ། ཡང་མེ་ལོང་འཁྱིལ་བའི་ད་གུར་ཁང་ཅིག་ནས་ཡ། ཡང་དགྲ་བླ་གནོད་སྦྱིན་ད་མདུང་དམར་ཅིག་མཁྱེན་ནི་ཡ། ཡང་གོ་བྲག་སྣ་འཛོམས་ད་འཁྱིལ་བ་ཅིག་ནས་ཡ། ཡང་ཡི་དྭགས་ལྷ་བུ་ད་གཡང་དཀར་ཅིག་མཁྱེན་ནི་ཡ། ཚེ་གཏན་དུ་མཆོད་པའི་ད་ལྷ་སྲུང་ཅིག་རྣམས་ཡ། ཡང་ཡེ་ཤེས་ཡོད་ན་ད་སྤྱན་གྱི་རིགས་གཟིགས་ཡ། ཡང་མཐུ་སྟོབས་ཡོད་ན་ད་རྩལ་མ་རེ་ཆུང་ཡ། ཡང་མཆོད་བསྟོད་བདག་གོ་ད་གནམ་ལྷའི་ཅིག་ཧོང་ཡ། ཡང་ཤེས་ནི་ཕུག་མ་ད་ཀློང་ཁྱེར་ཅིག་འདི་ཡ། ལྷ་ཡེ་ཤེས་སྤྱན་གྱི་ད་གཟིགས་ཅིག་ལགས་ཡ། ཡང་གཟིགས་ན་སྡོང་གྲོགས་ད་ལ་མོ་ཅིག་མཛོད་ཡ། ཡང་རང་ཕྱོགས་བུ་ཧར་ཏི་ད་དཔའ་ཁ་ཅིག་མཛོད་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། འདི་སྐུ་མཁར་ཀ་རོ་ད་གཉན་རྫོང་རེ་འགི་ཡ། ཡང་འདི་ར་སྐར་ཚོགས་ད་ཧོང་འདྲ་ཅིག་རེད་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ང་ནོར་འཛིན་ཡངས་པའི་ད་རྒྱལ་ཁམས་ཅིག་འདིར་ཡ། ཡང་ལས་ཀྱི་འཁོར་ལོའི་ད་དབང་བསྒྱུར་ཅིག་བར་ཡ། ང་འགྲན་མེད་ཐོག་རྒོད་ད་རྒྱལ་པོ་ཅིག་ཟེར་ཡ། ཡང་གྲགས་པ་དབྱར་རྔའི་ད་སྐད་ལས་ཅིག་སྙན་ཡ། འདི་རང་བསྟོད་མིན་ཏེ་ད་འདྲ་མ་ཅིག་རེད་ཡ། ཡང་དེ་ནས་འདི་ཚོགས་ད་བློན་ཆེན་ཅིག་རྣམས་ཡ། ད་མ་ཡང་སྒྲ་འཛིན་ད་བུ་ཀུར་ཅིག་ཉོན་ཡ། དེའི་ད་ལོ་ཤེས་ཀྱི་ད་ཡོ་ལང་ཅིག་འདི་ཡ། དཔེ་བཞག་ན་འདྲ་མ་ད་འདི་འདྲ་ཅིག་ཡོད་ཡ། མཐོ་རི་རབ་འཛེགས་པའི་ད་ཁྱུང་ཆེན་ཅིག་ལ་ཡ། བྱ་འུ་ལུའི་གཤོག་པའི་ད་མི་འགྲན་ཅིག་ཡང་ཡ། དེ་ཐང་རེ་གླག་ནག་ད་ཁྱི་དང་གཅིག་སྡེབ་ཡ། ཡང་སྒྲོན་འཕྲིན་དང་ཐལ་འཕྲིན་ད་གླག་ལ་གཅིག་ཤོར་ཡ། དེ་ཤོར་ཀྱང་ཁྱུང་ཆེན་ད་ཁྱི་ལ་གཅིག་དགོ་ཡ། དཔའ་ཤོག་དྲུག་རྗེས་ལུགས་ད་ཁ་ཁ་གཅིག་ཡིན་ཡ། ཡང་གནམ་ས་བླ་ཧབ་ཀྱིས་ད་སྐྱོབ་པའི་གཅིག་ཆོག་ཡ། ནག་བཙན་དུ་འཛུག་པའི་ད་སྟག་དམར་གཅིག་ཡག་ཡ། ཡང་ཚེར་སྲིབ་ཧ་མུ་ད་མི་འདྲེན་གཅིག་ཡང་ཡ། དེ་ཐང་རེ་རི་ཁ་བྲིས་ད་ཁྱི་དང་གཅིག་སྡེབ་ཡ། ཡང་འཛུམ་ཆུང་ཁྱི་ལ་ད་ཤོར་ལེ་གཅིག་ཡོང་ཡ། དེ་ཤོར་ཀྱང་སྟག་མོ་ད་ཁྱི་ལ་གཅིག་དགོ་ཡ། དཔའ་མཆེ་སྡེར་རྗེས་ལུགས་ད་ཁ་ཁ་གཅིག་ཡིན་ཡ། ད་རི་ལུང་དམར་གྱིས་ད་གང་བའི་གཅིག་ཆོག་ཡ། མཁར་གཉན་རྫོང་འཛུགས་པའི་ད་ཐོག་རྒོད་གཅིག་རྒྱལ་ཡ། ཁོ་མཐའ་སྡུག་འུ་ཅི་ད་མི་འདྲེན་གཅིག་ཡང་ཡ། དེའི་ད་ལོ་གླང་སྒྲིའི་ད་དཔུང་དང་གཅིག་སྡེབ་ཡ། ཡང་བུ་རྟ་ཆག་འགྲིམ་ད་མང་ཙམ་གཅིག་ཤོར་ཡ། ད་ཤོར་ཡང་འགྱོད་པ་ད་ང་ལ་གཅིག་མེད་ཡ། དཔའ་རྩལ་དྲུག་རྗེས་ལུགས་ད་ཁ་ཁ་གཅིག་ཡིན་ཡ། སྡང་དགྲ་བོ་ཐལ་བར་ད་བརླག་པའི་གཅིག་ཆོག་ཡ། ཡང་དེ་གསུམ་དཔའ་བོ་ད་སེམས་རྩ་གཅིག་སྐྱིད་ཡ། ཡང་ཧར་ཆེན་འབུམ་དམག་ད་སྙིང་སྐྱིད་གཅིག་ལ་ཡ། ཡང་དགྲ་མགོ་རྡུང་བའི་ད་ཐོ་བ་གཅིག་ལ་ཡ། ཡང་དཔའ་རྟུལ་དམག་དཔོན་ད་ཆེ་གསུམ་གཅིག་སྟེ་ཡ། ཡང་དུག་མཚེར་མེ་ཏོག་ད་རྒྱས་པ་གཅིག་འདྲ་ཡ། ཡང་ཁས་ལེན་རི་འདྲེན་ད་ཐལ་ཕྲན་གཅིག་སྟེ་ཡ། མཚོན་དཔུ་ཁྲིའི་སོ་ཁ་ད་བཟང་བ་གཅིག་འདྲ་ཡ། ཡང་རང་ཕྱོགས་འབུམ་དམག་ད་ཁྲ་མོ་གཅིག་འདི་ཡ། ཡང་སེར་རྒོད་དགུང་ནས་ད་འབབ་པ་གཅིག་འདྲ་ཡ། ཡང་དེ་འདྲའི་ལས་དམག་ད་ཆེ་ལས་གཅིག་འདི་ཡ། མཐོ་ཉི་ཟླ་ཡིན་ན་ཡང་ད་འོད་སྣང་གཅིག་འདར་ཡ། དམའ་རྒྱ་མཚོ་ཆེ་ཡང་ད་སྐམ་ལ་གཅིག་འདོན་ཡ། རྫ་ཁྲ་ཡག་བཙན་ན་ཡང་ད་གཉའ་ལམ་གཅིག་སྟོད་ཡ། ཐང་ཁ་ཞང་ཆེ་ཡང་ད་རྟ་བྲོ་གཅིག་རྡུང་ཡ། དགྲ་ཤ་བའི་རིགས་ན་ད་སྙིང་རྩ་གཅིག་འདར་ཡ། ཡང་ངེས་ཅན་དགྲ་འདྲེ་ད་མི་དགེ་གཅིག་ཏོ་ཡ། ཡང་ངེས་མེད་འཆི་བདག་ད་བདུད་རྒན་གཅིག་དེ་ཡ། ཐབས་ཟེར་ན་དཔུང་གི་ད་ཏོ་གི་གཅིག་བསམ་ཡ། ལས་འཇིགས་པ་མི་དགོ་ད་བློན་པོ་གཅིག་ཚོགས་ཡ། ཡང་རི་དང་སྒར་གྱི་ད་སྒྲིག་ལུགས་གཅིག་དེ་ཡ། ད་ཁར་ཚང་བྲིས་དང་ད་ཁྱད་པར་གཅིག་མེད་ཡ། ཡང་སོ་དང་ཉུལ་མ་ད་བྱེད་ལུགས་རེ་གཅིག་ཡ། ཡང་སྟབས་ཀྱིས་དགྲ་ལན་ད་སྤྲོད་ལུགས་གཅིག་གཉིས་ཡ། ཡང་རང་ཕྱོགས་དམག་དཔོན་ད་དཔུང་དང་གཅིག་བསྟན་ཡ། ད་དགྲ་གཉིས་བྱུང་ཡང་ད་འགྱོད་པ་གཅིག་མེད་ཡ། སྡང་དགྲ་བོའི་དཔུང་དང་ད་ཐུག་ཉིན་གཅིག་མོ་ཡ། ཡང་ངར་རྒོད་དཔའ་སྙིང་ད་སུ་ཆེ་གཅིག་ཡིན་ཡ། ཡང་ཁྲབ་དཀར་དམག་ད་སུ་བཙན་གཅིག་ཡིན་ཡ། ཡང་འཁོར་གསུམ་སྡུག་རྔམ་ད་སུ་ཆེ་གཅིག་ཡིན་ཡ། ཡང་འོག་ཏི་བང་ཁ་ད་སུ་མགྱོགས་གཅིག་ཡིན་ཡ། ཡང་རྒོད་པོའི་དཔའ་ཁ་ད་ལོན་པའི་གཅིག་ན་ཡ། གསེར་མགུར་མོ་500འི་ད་དཔའ་དར་གཅིག་དང་ཡ། སྡེ་ཁྲི་སྐོར་རེ་གི་ད་དཔོན་ལ་གཅིག་འཇོག་ཡ། ཡང་སྡར་མ་རང་ལ་ད་བཙོང་བའི་གཅིག་ན་ཡ། ཡང་སྒར་ཆེན་ཁྲ་མོ་ད་འབེན་ལ་གཅིག་ཞོག་ཡ། ཡང་རྒྱུ་ཡོད་རྒྱུ་ཡི་ད་བཤགས་རྒྱུ་གཅིག་མེད་ཡ། ཡང་ཆང་དང་སྟག་མིག་ད་བྱང་འཇུག་གཅིག་གསུམ་ཡ། ཡང་མི་འགབ་ཡི་ཤམ་པའི་ད་བྱེད་མི་གཅིག་རུང་ཡ། ལྕགས་སྔོན་འགྲོའི་སྟེང་མ་ད་སྤྱོད་ཉིན་གཅིག་མོ་ཡ། ལག་རག་གོ་ཟ་སྔན་ལ་ད་འཇིམ་འདྲ་གཅིག་དགོས་ཡ། ཡང་ཚུར་ཡོང་སྟེང་མ་ད་འཁོར་ཉིན་གཅིག་མོ་ཡ། རྐྱང་དར་མའི་སྒང་བཞི་ད་སྲུང་འདྲ་གཅིག་དགོས་ཡ། ཕོ་འདྲ་འདྲ་གདོང་ཐུག་ད་བྱུང་ཉིན་གཅིག་མོ་ཡ། བློ་དཔའ་རྒོད་ཕ་བོང་ད་སྦྲུལ་འདྲ་གཅིག་དགོས་ཡ། སྡང་དགྲ་བོའི་བློ་སྙིང་ད་ལེན་ཉིན་གཅིག་མོ་ཡ། ཡང་སྔོན་རྗེས་མེད་གི་བར་ད་ཤ་རེ་གཅིག་འགྲོ་ཡ། ཡང་འགྲོ་དུས་ཆུ་བོ་ད་འབབ་འདྲ་ཟིག་བྱས་ཡ། ཡང་འདུག་དུས་རྒྱ་མཚོ་ད་འཁྱིལ་འདྲ་ཟིག་བྱས་ཡ། མྱི་དེ་གསོད་དུ་གསོད་ད་ཁྱད་མེད་ཅིག་བྱས་ཡ། ལྕགས་ཀྱི་ཆོད་གང་ལོན་ད་ཁྱད་མེད་ཅིག་བྱས་ཡ། ཡང་དཔའ་ཁ་བཟང་དོ་ད་གོང་དར་ཅིག་ཡོད་ཡ། ཡང་ད་རུང་གཏམ་དང་ད་གྲོས་ཁ་ཅིག་ཚོ་ཡ། ཁྱོད་བློན་པོའི་གྲོས་དང་ད་བསྟུན་ཞིང་ཅིག་སོང་ཡ། ཡང་ཁྱོད་རྣམས་ཡུལ་ལ་ད་དེ་ལྟར་ཅིག་ཤོག་ཡ། བྲག་ཐོག་གི་རྒྱལ་པོ་གི་བཀའ་དུ་བབས་དུས། གོང་གསལ་གི་བློན་པོ་ཆེ་གསུམ་གི་གཙོ་ཡིན་ནས། ཕྱི་གཙོ་འཇོ་ནོ་གི་དཔོན་བློན་ཐམས་ཅད་ཀྱིས་རྒྱལ་པོ་ཆེན་པོའི་བཀའ་ལ་མངོན་པར་བརྟེན་ནས། ལྷ་བྲག་དང་བཅས་རྒྱལ་སྒོ་ནས་རིམ་བཞིན་དུ་ཐོན་ནས། འཇོ་ནོ་གི་སྔུན་མ་བོ་བློན་ཆེན་གསེར་གླིང་སེང་གེ་གྲགས་པ་དེས། གསེར་རྨོག་ནམ་མཁའ་འོད་ཅན་ལ། གསེར་ཁྲི་ཉི་མའི་མདངས་ལྡན་དུ་བརྩིགས། གསེར་ཞྭ་གདེངས་ཅན་གྱི་གོང་བ་བུད་ལས། ཁས་ལེན་གྱི་མཐུན་ཕྲན་བློན་པོ་100་གིས་བསྐོར་རེ། མདའ་རྒྱང་གི་མི་སླེབས་ཙམ་དུ་སྔུན་ན་ཆེ་རི་ན་དྲངས་བཏང་ཟིག། དེའི་རྫ་ཐ་ར་གྲི་སྟོད་གསེར་གླིང་ཕྱོགས་ཀྱི་འབུམ་དམག་ཏུ་རིམ་གྱིས་བཤད་རེ། འདིའི་འཕྲོ་ཐ་ར་བློན་ཆེན་གཡུ་ནས་གཡུ་འབྲུག་གྲགས་པ་དེས། གཡུ་རྨོག་གསེར་བ་འོད་ལྡན་ལ། གཡུ་ཁྲི་ནམ་མཁའི་མདངས་ལྡན་དུ་བརྩིགས། གཡུ་ཁྲི་མི་ལའི་འོད་འཕྲོ་དེ་རྒྱབ་དར་ཧ་རིའི་སྔོན་པོ་དུ་བཏགས། རྟ་འདོ་བ་གཡུ་འབྲུག་རྒྱང་མཛེས་ཀྱི་གོང་བ་བུད་ལས། ཁས་ལེན་མཐུན་ཕྲན་གྱི་བློན་པོ་100་གིས་བསྐོར་རེ་སྔུན་ན་ལམ་མ་བུད་བཏང་ཟིག། འདིའི་འཕྲོ་ཐ་ར་གྲི་སྨད་རྡ་ལུང་ཕྱོགས་གི་འབུམ་དམག་དྲུག་ཏུ་རིམ་པ་བཞིན་དུ་བཤད་རེ། འདིའི་འཕྲོ་ཐ་ར་ཁྲབ་ལ་ཁྲི་ལྡེ་གྲགས་པ་དེས། གསང་དམག་འོད་མདངས་དམར་རོ་དེ། ཁྲི་དམར་སྤྲིན་དམར་འཁྲིགས་འདྲ་ཟིག་བརྩིགས། གསང་ཁྲབ་དམར་རོ་སྲོག་རྫོང་དེ། རྒྱབ་དར་དམར་རོ་ཆག་འདྲ་བའི་རྒྱན་ནས། རྟ་འདོ་བ་སྤྲིན་དམར་རླུང་ཞིག་གི་གོང་བ་བུད་ལས། བཙན་དར་མ་སོ་ལ་ཆས་འདྲ། ཁས་ལེན་གྱི་མཐུན་ཕྲན་བློན་པོ་100་གིས་བསྐོར་རེ་སྔུན་ན་ལམ་མ་བུད་ནོའི་འཕྲོ་ཐ་ར། གྲི་སྐེད་སྨིན་དྲུག་ཕྱོགས་གི་འབུམ་དམག་དྲུག་ཏུ་བཤད་རེ། རིམ་པ་བཞིན་དུ་སྒར་སོ་སོའི་རི་བོའི་ལམ་དུ་བཟུང་བས་སོང་དུས། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བ་འདི་མཚོ་དང་རྩོམ་སྒྲིག་འགན་འཁུར་བ་ལྷ་བརྟན་ཡིན། ཁྱེད།